མདོ་གསུམ་ཁ་སྐོང་ཞེས་པ་ལ་རྩ་བའི་ས་བཅད་གསུམ། བརྩམ་པ་ལ་འཇུག་པ། ཀླད་རྒྱུད་དུ་བརྩམ་པར་བྱེད་པ། གཞུང་ཀུན་ཏུ་བརྩམ་པ་མཐར་ཕྱིན་མཇུག་གི་དོན་དུ་གསུམ་ཡོད་པའི་ནང་ནས་གཉིས་པ། བརྩམ་པར་བྱེད་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གཉིས། དོན་གསུམ་ངོས་བཟུང་བའི་སྒོ་ནས་ལུས་མདོར་བསྟན། ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་ལུང་རིགས་ཀྱིས་རྣམ་པར་དཔྱད་པའི་སྒོ་ནས་ཡན་ལག་རྒྱས་པར་བཤད་པ་ལ་གཞིའི་སྐབས། ལམ་གྱི་སྐབས། འབྲས་བུའི་སྐབས་དང་གསུམ་ཡོད་པའི་ནང་ནས། གཉིས་པ་ལམ་གྱི་སྐབས་བཤད་པའི་སྐབས། གཉིས་པ་ལམ་གྱི་སྐབས་བཤད་པ་ལ་རྩ་བའི་ས་བཅད་གཉིས། རྣམ་བཤད། ལམ་གྱི་རྣམ་བཤད་ཅི་རིགས་ཏེ། སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སྡོམ་པ་གསུམ་གྱི་ལམ་སོ་སོར་བཤད་པ་ལ། སོ་ཐར་གྱི་སྡོམ་པའི་སྐབས། བྱང་སེམས་ཀྱི་སྡོམ་པའི་སྐབས། རིག་འཛིན་གྱི་སྡོམ་པའི་སྐབས་དང་གསུམ་ཡོད་པའི་ནང་ནས་གསུམ་པ་རིག་འཛིན་གྱི་སྡོམ་པའི་སྐབས་བཤད་པ་ལ་སྨིན་གྲོལ་གྱི་རྣམ་བཤད་ཅི་རིགས་ཏེ། དེ་ཉིད་རྣམ་དག་སྒྲུབ་པ་རྒྱས་པར་བྱེད། སྒྲུབ་པའི་འབྲས་བུ་བསྡུས་ཏེ་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པའི། གཉིས་པ་ལ་ལམ་གྱི་གཙོ་བོ་རྣམ་དག་སྒྲུབ་པ། ལམ་གྱི་ཡན་ལག་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་ལམ་གྱི་གཙོ་བོ་རྣམ་དག་ཏུ་སྒྲུབ་པ་ལ་སྨིན་བྱེད་རྣམ་དག་སྒྲུབ་པ། གྲོལ་བྱེད་རྣམ་དག་སྒྲུབ་པ་གཉིས་ཡོད་པའི་ནང་ནས། གཉིས་པ་གྲོལ་བྱེད་རྣམ་དག་སྒྲུབ་པར་བཤད་པ་རེད། དེ་ལ་རྩ་བའི་ས་བཅད་གཉིས། སྔགས་ལམ་ཉམས་སུ་ལེན་པའི་སེམས་ཅན་ལ་འཁྲུལ་བ་དགག་རྒྱུད་སྡེ་བཞིའི་སྔགས་ལམ་གྱི་ངོ་བོ་ལ་འཁྲུལ་བ་དགག་པ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་ལ། རྒྱུད་སྡེ་འོག་མ་གསུམ་གྱི་ཉམས་ལེན་ལ་འཁྲུལ་བ་དགག་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་འཁྲུལ་བ་དགག་པ་དང་ས་བཅད་གཉིས་ཡོད་པའི་ནང་ནས་གཉིས། དང་པོ་བཤད་པའི་སྐབས། དང་པོ་ལ། བྱ་རྒྱུད་ཀྱི་བསྐྱེད་ཆོག་ལ་འཁྲུལ་བ་དགག་རྣལ་འབྱོར་རྒྱུད་ཀྱི་ལྷ་ལ་འཁྲུལ་བ་དགག་པ། ཐུན་མོང་དུ་ལམ་ལ་འཁྲུལ་བ་དགག་པ་གསུམ་ཡོད་པའི་ནང་ནས་གཉིས་པ། རྣལ་འབྱོར་རྒྱུད་ཀྱི་ལྷ་ལ་འཁྲུལ་བ་དགག་པ་ལ་རྩ་བའི་ས་བཅད་གསུམ་སྟེ། ཕྱོགས་སྔ་མ་ཆོས་དེ་དགག་པ་དང་ཕན་པའི་གདམས་ངག་བསྟན་པ་གསུམ་ཡོད་པའི་ནང་ནས་གཉིས་པ་དེ་དགག་པའི་སྐབས། དེ་དགག་པ་ལ་དགག་པ་ཅི་རིགས་ཏེ། དགག་པ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་དགག་པ་སོ་སོར་བཤད་པ། དགག་པ་སོ་སོར་བཤད་པ་ལ་དངོས་ཀྱི་ཕྱོགས་སྔ་དགག་པ། ཞར་བྱུང་གི་ཕྱོགས་སྔ་དགག་པ་གཉིས་ཡོད་པའི་ནང་ནས་གཉིས་པ་ཞར་བྱུང་གི་ཕྱོགས་སྔ་དགག་པའི་སྐབས། དེ་ལ་སྨན་བླའི་དཀྱིལ་འཁོར་གྱི་ལྷ་འཇིག་རྟེན་པར་མི་འཐད། འཇིག་རྟེན་གྱི་འཁོར་གྱི་ལྷ་འཇིག་རྟེན་པར་མི་འཐད། སྲུང་མ་ཁྱད་པར་ཅན་འཇིག་རྟེན་པར་མི་འཐད་པར་བཤད་པ་དང་གསུམ་ཡོད་པའི་ནང་ནས། སྲུང་མ་ཁྱད་པར་ཅན་འཇིག་རྟེན་པར་མི་འཐད་པ་ནི། ད་ལྟ་བཤད་དེ་ས་བཅད་གསུམ་པ་རེད། སྲུང་མ་ཁྱད་པར་ཅན་ཟེར་དུས། ལྷ་མོ་འདོད་ཁམས་ཀྱི་དབང་ཕྱུག་མ་ལྟ་བུ། དཔལ་མགོན་ཞལ་བཞི་ལྟ་བུ། དེ་ནས་པུ་ཏྲ་མིང་སྲིང་ལ་སོགས་པ་སྲུང་མ་ཁྱད་པར་ཅན་དེ་ཚོ། དེ་ནས་སངས་རྒྱས་ཀྱི་སྤྲུལ་པ་རྐྱང་རྐྱང་ཡིན་དུས། འཇིག་རྟེན་པར་མི་འཐད་ཟེར་དུས། འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན་པ་རྩ་བ་ནས་མི་འཐད་པར་བཤད་པ་ནི་བཤད་པའི་སྐབས་རེད། འདི་བཤད་ཡོང་དུས་ག་ལ། དེ་ནས་ད་རེས་དང་སང་ཉིན་དཔེ་རིས་གཉིས་ཀ་ད་རེས་མཉམ་དུ་བཤད་ཤེས་མཁན། སང་ཉིན་སྔ་དྲོ་དེ་ང་ཚོ་ཉི་མ་ཕྱེད་ཀ་གུང་སེང་ཡིན་དུས་སྔ་དྲོ་འདི་ད་རེས་དོད་དེ་རང་སྦྱོང་གནང་རོགས་གནང་། དེ་མཉམ་དུ་བཤད་ཤེས་མཁན། དེ་ནས་དེ་གནངས་ཉིན་ཡང་གཟའ་ལྷག་པ་ནས་བཟུང་རང་ཅག་སྔར་རྒྱུན་ནང་བཞིན་རེད། ད་དེ་ནས་ད་ལྟ་ས་བཅད་གསུམ་པ་རེད་བ། གསུམ་པ་སྲུང་མ་ཁྱད་པར་ཅན་འཇིག་རྟེན་པར་མི་འཐད་པ་ཟེར་ཏེ། དེ་བཤད་པར་ད་ལྟའི་ས་བཅད་གསུམ་པ། དེ་སྔ་རྒོལ་ཕྱིན་ཚར་བ་རེད། འདོད་པ་དེ་ད་དགག་པ་རེད། འདོད་ཁམས་དབང་ཕྱུག་འཇིག་རྟེན་པ་ཡིན་ན་བྲམ་ཟེ་མཆོག་ཁྱོད་ཀྱིས་དུས་གསུམ་སངས་རྒྱས་སྐྱེད་མ་དང་། རིགས་ལྔའི་ཡུམ་དུ་བཤད་དང་འགལ་ཟེར་ནས་བཤད་པ་རེད། བྱས་ཙང་། ལྷ་མོ་འདོད་ཁམས་ཀྱི་དབང་ཕྱུག་མ་དེ། སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ། གལ་སྲིད་ཁྱེད་རང་བཤད་པ་ལྟར། འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པའི་ལྷ་ཡིན་ན། དེ་ནས་གྲུབ་ཆེན་བྲམ་ཟེ་མཆོག་ཁྱེད་ཀྱིས། ལྷ་མོ་འདོད་ཁམས་དབང་ཕྱུག་མ་དེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་བསྐྱེད་པའི་མ་སྟེ་ཡུམ་ཡིན་གསུངས་པ་དང་ཟེར། དུས་གསུམ་ལ་སངས་རྒྱས་བསྐྱེད་པ་དང་ཟེར་པ་དེ་མ་རེད། མ་རྒྱག་པ་རེད། དུས་གསུམ་ལ་སངས་རྒྱས་བསྐྱེད་མ་དང་རེད། ཨ་ནི་ལྷ་མོ་འདོད་ཁམས་ཀྱི་དབང་ཕྱུག་མ་དེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་བསྐྱེད་པའི་མ་སྟེ་ཡུམ་ཡིན་གསུངས་འདུག་ཟེར་བ། ལྷག་པར་དུ་གྲུབ་ཆེན་བྲམ་ཟེ་མཆོག་ཁྱོད་ཀྱིས་དེ་ནས་ལྷ་མོ་འདོད་ཁམས་དབང་ཕྱུག་མ་དེ། རྒྱལ་བ་རིགས་ལྔ། རྒྱལ་བ་རིགས་ལྔ་ཆར་གྱི་ཡུམ་ཡིན་ཞེས་བཤད་དེ་གསུངས་པ་དང་ཁྱོད་རང་གི་འདོད་པ་གཉིས་པོ་དང་འགལ་བ་རེད་ཤག་ཟེར་བ་རེད། འོ་འདི་རེད། དེ་ལྟས་འདིར་མ་བལྟས་སུ་གོ་འདི་རེད་ཁ་ཤས། ད་འདི་ལ་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་ནི། དེ་ནས་བྲམ་ཟེ་མཆོག་སྲེད་ཀྱིས་དུས་གསུམ་སངས་རྒྱས་སྐྱེད་མ་དང་། རིགས་ལྔའི་ཡུམ་དུ་བཤད་པ་དུ་ཆོས་ཅན། དང་འགལ་ཟེར་ན་ཐལ་བ། དེ་ནས་འདོད་ཁམས་དབང་ཕྱུག་འཇིག་རྟེན་པ་ཡིན་ན་ཟེར་རྟགས་རེད། ད་ཡིན་དུས། བྲམ་ཟེ་མཆོག་སྲེད་ཀྱིས་དུས་གསུམ་སངས་རྒྱས་སྐྱེད་མ་དང་རིགས་ལྔའི་ཡུམ་དུ་བཤད་དེ། གྲུབ་ཆེན་བྲམ་ཟེ་མཆོག་སྲེད་ཀྱིས། ལྷ་མོ་འདོད་ཁམས་དབང་ཕྱུག་མ་དེ། དུས་གསུམ་གྱི་སངས་རྒྱས་ཐམས་ཅད་བསྐྱེད་པའི་ཡུམ་ཡིན་པ་དང་། དེ་ནི་རྒྱལ་བ་རིགས་ལྔ་ཆར་བསྐྱེད་པའི་ཡུམ་ཡིན་པར་བཤད་པ་དེ་གསུངས་པ་ཆོས་ཅན། དང་འགལ་ཏེ། དེ་ནི་ཁྱོད་རང་ལྟར་ན་དེ་ནི་རྩ་བ་ནས་མི་འཐད་པ་ཡིན་པར་ཐལ་ཟེར་བ་ག་རེ་ཟེར་ན། འདོད་ཁམས་དབང་ཕྱུག་འཇིག་རྟེན་པ་ཡིན་ན་སྟེ། ཁྱོད་རང་གི་འདོད་པ་ལ་དེ་ནི་ལྷ་མོ་འདོད་ཁམས་དབང་ཕྱུག་པ་དེ་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་འཇིག་རྟེན་རང་རྒྱུད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་གཅིག་བཀག་རེད། ད་གཉིས་པ། གདོང་བཞི་གཉེན་པོ་འཇིག་རྟེན་པ་ཡིན་ན་འཇིག་རྟེན་རྡོ་རྗེ་འཆང་དབང་གི་ཐུགས་ཀྱི་ཕྲིན་ལས་ལས་སྤྲུལ་ཐུགས་ཀྱི་ཕྲིན་ལས་ལས་སྤྲུལ་དང་སྟོན་པའི་ཉིང་འཁྲུལ་བཤད་དང་འགལ་ཞེས་པ་རེད། དེ་གདོང་བཞི་གཉེན་པོ་གཉེན་པོ་དེ་ཕྲིན་ལས་མྱུར་བའི་དོན་དག་རེད། གདོང་བཞི་གཉེན་པོ་དེ་ཕྲིན་ལས་ཤིན་ཏུ་མྱུར་བོ་ཡོད་པའི་དཔལ་མགོན་ཞལ་བཞི་པ་དེ་དངོས་གནས་བྱས་ན་སངས་རྒྱས་ཀྱི་སྤྲུལ་པ་རེད། ཡིན་ན་ཡང་ཁྱེད་རང་གིས་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན་ཟེར་འདོད་པ་ཡིན་ན་ཟེར་དགོས་རེད། དེ་ནི་རྡོ་རྗེ་འཆང་དབང་གི་སྟེ་འཁོར་ལོ་བདེ་མཆོག་གི་ཐུགས་ཀྱི་ཕྲིན་ལས་ལས་དེ་ནི་མགོན་པོ་ཞལ་སྤྲུལ་པ་ཡིན་པར་གསུངས་པ་དང་། སྟོན་པའི་ཉིང་འཁྲུལ་ཟེར་ན། སྟོན་པ་སངས་རྒྱས་ཀྱི་ཡང་སྤྲུལ་རེད། ཉིང་འཁྲུལ་ཡང་སྤྲུལ། མགོན་པོ་ཞལ་དེ་སྟོན་པའི་ཉིང་འཁྲུལ་དེ་སྟོན་པ་སངས་རྒྱས་ཀྱི་ཡང་སྤྲུལ་དུ་བཤད་དེ་གསུངས་པ་དང་། ཨ་ནི་ཁྱོད་རང་གི་འདོད་པ་གཉིས་པོ་དང་འགལ་བ་རེད་ཤག་ཟེར་བ་རེད། ད་འདི་ལ་ཡང་གདོང་བཞི་གཉེན་པོ་འཇིག་རྟེན་པ་ཡིན་ན་ཟེར་ན་རྟགས། རྡོ་རྗེ་འཆང་དབང་གི་ཐུགས་ཀྱི་ཕྲིན་ལས་ཡང་ལས་སྤྲུལ་དང་སྟོན་པའི་ཉིང་འཁྲུལ་དུ་བཤད་ཟེར་ན་ཆོས་ཅན། འགལ་ཟེར་ན་ཐལ་བ་རེད། ད་ཡིན་དུས་རྡོ་རྗེ་འཆང་གི་ཐུགས་ཀྱི་ཕྲིན་ལས་ལས་སྤྲུལ་དང་སྟོན་པའི་ཉིང་འཁྲུལ་དུ་བཤད་དེ། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་དེ་དཔལ་མགོན་ཞལ་བཞི་པ་དེ། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་གི་ཕྲིན་ལས་ཀྱི་ལས་སྤྲུལ་ཡིན། ཕྲིན་ལས་ལས་སྤྲུལ་པའི་ལྷ་ཡིན་པ་དང་། སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཡང་སྤྲུལ་དུ་བཤད་པ་ཆོས་ཅན་ཟེར་བ་རེད། འགལ་ཏེ། ཁྱོད་རང་ལྟར་ན་རྩ་བ་ནས་མི་འཐད་པ་ཡིན་པར་ཐལ། གང་ཡིན་ཟེར་ན། དེ་ནི་གང་ཡིན་ཟེར་ན། གདོང་བཞི་གཉེན་པོ་འཇིག་རྟེན་པ་ཡིན་ན་སྟེ། ཕྲིན་ལས་ཤིན་ཏུ་མྱུར་བའི་བཅོམ་ལྡན་འདས་ཞལ་བཞི་པ་དེ་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་ཁྱེད་རང་གི་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་ལས་མགོན་ལྔ་པོ་འཇིག་རྟེན་པ་ཡིན་ན་མགོན་པོ་ལྕམ་དྲལ་གྱི་ཐུགས་ཀའི་ས་བོན་ལས་བརྒྱུད་དེ་རིམ་བཞིན་གྱི་རིམ་པ་བཞིན་དུ་བསྐྱེད་པ་འགལ་བར་དུ་ཕྱིན་པ་རེད། ད་དམ་ཅན་པུ་ཏྲ་མིང་སྲིང་ལ་སོགས་པ་ལས་མགོན་ལྔ་པོ་དེ་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ། གལ་སྲིད་ཁྱེད་རང་གི་འདོད་པ་ལྟར་འཇིག་རྟེན་རང་རྒྱུད་པ་ཡིན་ན་ཟེར་བ་རེད། དེ་ནས་མགོན་པོ་གུར་ལས་ལྕམ་དྲལ། དེ་ནས་ལྕམ་དྲལ་གྱི་ཐུགས་ཀའི་ས་བོན་ལས་བརྒྱུད་དེ། དེ་ནས་ལྕམ་དྲལ་གྱི་ཐུགས་ཀའི་ས་བོན་ལས་བརྒྱུད་དེ། དེ་ནས་གནོད་སྦྱིན་ཡབ་ཡུམ། གནོད་སྦྱིན་ཡབ་ཡུམ་ལས་པུ་ཏྲ་མིང་སྲིང་རྣམ་པ་གཉིས་ལ་སོགས་པ་རིམ་པ་བཞིན་དུ་བསྐྱེད་པ་ཡིན་ཞེས་གསུངས་པ་དང་ཁྱེད་རང་གི་འདོད་པ་གཉིས་པོ་དེ་འགལ་བ་རེད་ཟེར་བ་རེད། ད་འདི་ལ་ཡང་རྟགས་ཆོས་དོན་གསུམ་བྲིས་ན་ནི། དེ་ནས་ལས་ཀྱི་མགོན་པོ་འཇིག་རྟེན་པ་ཡིན་ན་རྟགས། དེ་ནས་མགོན་པོ་ལྕམ་དྲལ་གྱི་ཐུགས་ཀའི་ས་བོན་ལས་བརྒྱུད་དེ་རིམ་བཞིན་བསྐྱེད་པ་ཆོས་ཅན། འགལ་ཐལ་བ་རེད། ད་ཡིན་དུས་མགོན་པོ་ལྕམ་དྲལ། མགོན་པོ་གུར་གྱི་མགོན་པོ་བྱས། དེ་ལས་ལྕམ་དྲལ། དེ་ནས་སྤྲུལ། དེ་ནས་ལྕམ་དྲལ་གྱི་ཐུགས་ཀའི་ས་བོན་ལས་བརྒྱུད་དེ་གནོད་སྦྱིན་ཡབ་ཡུམ་པུ་ཏྲ་མིང་སྲིང་རྣམ་པ་གཉིས་ལ་སོགས་པ་རིམ་བཞིན་དུ་བསྐྱེད་པ་ཡིན་ཞེས་གསུངས་པ་ཆོས་ཅན། དང་འགལ་ཏེ་ཁྱེད་རང་ལྟར་ན་རྩ་ནས་མི་འགྲིག་པ་ཡིན་པར་ཐལ། ལས་མགོན་ལྔ་པོ་འཇིག་རྟེན་པ་ཡིན་ན་སྟེ། དམ་ཅན་པུ་ཏྲ་མིང་སྲིང་ལ་སོགས་པ་ལས་མགོན་ལྔ་པོ་ཚང་མ་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་འཇིག་རྟེན་སོ་སྐྱེ་ཐ་མལ་པ་རང་རྒྱུད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་སྤྲུལ་པའི་བྱ་ནག་ཁྱི་ནག་སོགས་འཇིག་རྟེན་རང་རྒྱུད་པ་ཡིན་ན་སྤྲུལ་པའི་ཕོ་ཉ་ཞེས་བརྗོད་པའི་ཚིག་དང་འགལ་བར་མི་འགྱུར་རམ་སྟེ། ཨ་ནི་མགོན་པོའི་འཁོར་སྤྲུལ་པའི་བྱ་ནག་དང་ཁྱི་ནག་ལ། བྱ་ནག་དང་ཁྱི་ནག་དང་མི་ནག་ལ་སོགས་པ་ཐམས་ཅད་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་འཇིག་རྟེན་རང་རྒྱུད་པ་ཡི་སོ་སྐྱེ་ཐ་ཡིན་པར་ཁས་བླངས་ན། ཨ་ནི་བྱ་ནག་ཁྱི་ནག་ལ་སོགས་པར་སྤྲུལ་པའི་ཕོ་ཉ་ཞེས་ཚིག་བརྗོད་པའི་ཚིག་བརྗོད་པ་འགལ་བར་མི་འགྱུར་རམ་ཟེར། དེ་ནི་སྤྲུལ་པའི་ཕོ་ཉ་ཞེས་ཚིག་ལབ་པས་ལ་གོ་རྒྱུ་མེད་པར་ཆགས་པར་གྱུར་པ་རེད་ཟེར་གྱི་རེད། ད་འདི་སྐབས་ལ་རྟགས་ཆོས་དོན་གསུམ་སྤྲོས་ན་ནི། སྤྲུལ་པའི་བྱ་ནག་ཁྱི་ནག་སོགས་འཇིག་རྟེན་རང་རྒྱུད་པ་ཡིན་ན་ཟེར་ན་རྟགས། དེ་ནས་ཆོས་ཅན་ཁ་བཀང་། སྤྲུལ་པའི་ཕོ་ཉ་ཞེས་བརྗོད་པའི་ཚིག་དང་འགལ་བར་མི་འགྱུར་རམ་ཟེར་ན་ཐལ་བ་རེད། ད་ཆོས་ཅན་ཁ་བསྐང་དགོས་པ་ཡིན་དུས་དེ་ནས། མགོན་པོ་གུར་གྱི་འཁོར་བྱ་ནག་དང་ཁྱི་ནག་དང་མི་ནག་ལ་སོགས་པ་རྣམས་ཆོས་ཅན། སྤྲུལ་པའི་ཕོ་ཉ་ཞེས་བརྗོད་པའི་ཚིག་དང་འགལ་བར་མི་འགྱུར་རམ་སྟེ། ཁོང་ཚོ་ལ་སྤྲུལ་པའི་ཕོ་ཉ་ཞེས་ལབ་པ་ལ་གོ་རྒྱུ་རྩ་བ་ནས་མེད་པར་ཐལ་ཟེར་བ་རེད། ཕོ་ཉ་ཟེར་ན་བང་ཆེན་ལ་ཟེར་གྱི་རེད། གོ་རྒྱུ་རྩ་ནས་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྤྲུལ་པའི་བྱ་ནག་ཁྱི་ནག་སོགས་འཇིག་རྟེན་རང་རྒྱུད་པ་ཡིན་ན་སྟེ། མགོན་པོའི་འཁོར་སྤྲུལ་པའི་བྱ་ནག་ཁྱི་ནག་མི་ནག་ལ་སོགས་པ་ཐམས་ཅད་སངས་རྒྱས་ཀྱི་སྤྲུལ་པ་མ་ཡིན་པ་འཇིག་རྟེན་རང་རྒྱུད་སོ་སྐྱེ་ཐ་མལ་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་བཤད་རོགས། ད་དེ་ནི་དེ་ཡིན་དུས་ག་ལ། དེས་ན་བརྩེ་ཆེན་ད་ག་རེ་བྱེད་དགོས་རེད་ཟེར་ད་འདི་འདྲ་བྱེད་དགོས། དེས་ན་བརྩེ་ཆེན། དེས་ན་བརྩེ་ཆེན་ས་པཎ་གྱིས། ཀྱེ་མ་བསོད་ནམས་དམན་པའི་མིས། ལྷ་སྐལ་བྱེད་པ་འཇུག་ངོགས་གྲུབ། ཞེས་གསུངས་པ་དེ། ཞེས་གསུངས་ཡིད་ལ་བཞག་ནས་ནི། ཡི་དམ་ཆོས་ཉིད་ཕལ་ཆེ་བ་ལ། འབྱུང་པོ་ཡིན་ཞེས་མ་སྨྲ་ཞིག། སྐྱབས་གནས་མཆོག་ལ་ཐེ་ཚོམ་གྱིས། རྒྱུ་ཡིན་ཕྱིན་ལ་ཉེས་དམིགས་ཆེ་བར་དུ། དེ་ནས་སྲུང་མ་ཁྱད་པར་དེ་ན་ཟེར་ཏེ་སྲུང་མ་ཁྱད་པར་ཅན་དེ་ཚོ་འཇིག་རྟེན་རང་རྒྱུད་པར་རྩ་བ་ནས་མི་འཐད་པ་རྒྱུ་མཚན་དེ་ན། བརྩེ་ཆེན་ས་པཎ་གྱིས་ཏེ། དེ་ནས་ཆོས་རྗེ་ས་སྐྱའི་པཎྜི་ཏས། བརྩེ་བ་སྙིང་རྗེ་ཆེན་པོ་ཡོད་མཁན། དེ་ནས་ད་དུང་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་ཞེས་པ་རེད། བརྩེ་བ་དེ། དེ་མིན་ན་ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ་ཟེར་བའི་མཁྱེན་པ། དེ་འདིའི་སྐབས་ལ་བཤད་དེ་མཁྱེན་བརྩེ་ནུས་གསུམ་གྱི་བསྟོད་པ་རེད། དེ་ན་ནི་བརྩེ་ཆེན་ཟེར་ན་ད། བརྩེ་བའི་ཡོན་ཏན། མཁྱེན་པའི་ཡོན་ཏན། ནུས་པའི་ཡོན་ཏན་མཐར་ཐུག་ཡོད་མཁན་ཆོས་རྗེ་ས་སྐྱའི་པཎྜི་ཏས་བརྩམས་པའི་ལེགས་བཤད་ནང་འདི་གསུངས་པ་རེད་ཟེར་བ་རེད། ཀྱེ་མ་བསོད་ནམས་དམན་པའི་མིས། ལྷ་སྐལ་བྱེད་པ་འབྱུང་པོ་རུ། ཀྱེ་མ་ཟེར་ན། དེ་ནས་ཐུགས་སྐྱོ་བ་ཅིག་ལ། བསོད་ནམས་དམན་པའི་མིས་ཟེར། བསོད་ནམས་དམན་པའི་མིས་ཟེར་ན། བསོད་ནམས་རྩ་བ་རང་ནས་མི་དེ་ཚོ་ཟེར་བ་རེད། ལྷ་སྐལ་བྱེད་པ་ཟེར་ན། སྒྲུབ་དགོས་རྒྱུ། དེ་ནས་ཡི་དམ་སངས་རྒྱས་དེ་ཚོ་མ་གྲུབ་པར་མ་གྲུབ་པ་ནི་མ་གྲུབ་པར་བྱས་ནས། ཨ་ནི་ཁོ་བསོད་ནམས་དམན་པའི་ཤུགས་ཀྱིས་འབྱུང་པོ་སྒྲུབ་ཟེར་ན་འཇིག་རྟེན་པའི་ལྷ་དེ་ཚོ་སྒྲུབ་ཀྱི་འདུག་ཟེར། དེ་བསྒྲུབས་ན་དེ་ནི་ཡག་པོ་རྩ་ནས་ཡོད་མ་རེད། རང་ལ་ཕན་གྱི་མ་རེད། རང་ལ་གནོད་ཀྱི་རེད་ལ་རང་ལ་ཕན་གྱི་མ་རེད་ཞེས་གསུངས་པ་དེ་ཡིད་ལ་བཞག་དེ་བསམ་བློའི་ནང་ལ་བཞག་ནས་ཟེར་བ་རེད། ད་ཕྱིན་ཆད་དེ་ནི་ཡི་དམ་ཆོས་སྐྱོང་ཕལ་ཆེ་བ་སྟེ་ཡི་དམ་དང་ཆོས་སྐྱོང་ཁྱད་པར་ཅན་རྣམས་འབྱུང་པོ་སྟེ་འཇིག་རྟེན་རང་རྒྱུད་པ་ཡིན་ཞེས་དུས་ནམ་ཡང་མ་སྨྲ་ཞིག་མ་ལབ་ན་ཡག་གི་རེད་ཟེར་བ་རེད། ལབ་ན་ག་རེ་ཡོད་རེད་ཟེར་ན། དེ་ནས་སྐྱབས་གནས་མཆོག་ལ་ཐེ་ཚོམ་གྱིས་དེ་འདྲས་ལབ་བསྡད་པ་ཡིན་ན་སྐྱབས་གནས་མཆོག་ལ་སྟེ། དེ་ནས་ཡི་དམ་སངས་རྒྱས་ལ་ཐེ་ཚོམ་འཕེལ་བའི་རྒྱུ་ཡིན་པའི་ཕྱིར་ན་ཉེས་དམིགས་ཆེ། ཨ་ནི་སྡིག་པ་ཤིན་ཏུ་ཆེན་པོ་ཡོད་རེད་ཟེར་བ་རེད། ད་འདི་ག་ལ་རྟགས་ཆོས་དོན་གསུམ་བསྒྲིགས་བྱས་པ་ཡིན་ན་ནི། དེ་ནས་འདིར་བ་ཡི་དམ་ཆོས་སྐྱོང་ཕལ་ཆེ་བ་འབྱུང་པོ་ཡིན་ཞེས་ཟེར་ཏེ། དེ་ནས་ཆོས་ཅན་མ་སྨྲ་ཞིག་ཟེར་ཐལ་བ། དེས་ན་བརྩེ་ཆེན་ས་པཎ་གྱིས། བསོད་ནམས་དམན་པའི། ཀྱེ་མ་བསོད་ནམས་དམན་པའི་ལྷ་སྐལ་བྱེད་པ་འབྱུང་པོ་གྲུབ། ཞེས་གསུངས་ཡིད་ལ་བཞག་ནས་ནི་ཟེར་ནས་རྟགས་རེད། ད་ཡིན་དུས་ཡི་དམ་ཆོས་སྐྱོང་ཕལ་ཆེ་བ་འབྱུང་པོ་ཡིན་ཞེས་ཏེ། དེ་ནས་འབྱུང་པོ་ཡིན། འབྱུང་པོ་ཡིན་ཞེས་ཏེ། དེ་ནས་ཡི་དམ་དང་ཆོས་སྐྱོང་ཁྱད་པར་ཅན་རྣམས་འཇིག་རྟེན་རང་རྒྱུད་པ་ཡིན་ཞེས་ཁྱོད་རང་གིས་བཞེད་པ་དེ་ཆོས་ཅན་ཟེར་བ། མ་སྨྲ་ཞིག་ཟེར་དུས་དེ་ནས་འཇིག་རྟེན་ཐ་མལ་པ་སོ་སྐྱེ་ཡིན་མཁན་ཅིག་ཏུ་ནམ་ཡང་ཨ་ནི་བརྗོད་མི་རུང་བ་ཡིན་པར་ཐལ་ཟེར་བ། རྒྱུ་མཚན་ག་རེ་ཡིན་ཟེར་ན། དེས་ན་བརྩེ་ཆེན་ས་པཎ་གྱིས། བསོད་ནམས་ཀྱེ་མ་བསོད་ནམས་བསགས་པའི་དམན་པའི་མིས། ལྷ་སྐལ་བྱེད་པ་འབྱུང་པོ་གྲུབ། ཞེས་གསུངས་ཡིད་ལ་བཞག་ནས་ནི་སྟེ། ཨ་ནི་ཆོས་རྗེ་ས་པཎ་གྱི་ཞལ་ནས་སངས་རྒྱས་སྤྲུལ་པ་མཚན་ལྡན་ལ་འཇིག་རྟེན་པ་རང་རྒྱུད་པར་བསམ་པ་ཡིན་ན། དེ་འདྲའི་བསམ་མཁན་མི་དེ་དག་ནི་བསོད་ནམས་མེད་པ་ཡིན་དུས་ལྷ་ཡེ་ཤེས་པར་སྒྲུབ་པའི་དེ་ནི་སྐལ་བ་དེ་ཆད། ཨ་ནི་འཇིག་རྟེན་རང་རྒྱུད་པ་སོ་སྐྱེ་ཐ་མལ་པ་སྒྲུབ་པ་སྒྲུབ་མཁན་ཅིག་རེད་ཅེས་གསུངས་པ་དེ་སེམས་ལ་རྟག་ཏུ་བཞག་དགོས་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་འདི་འོག་གི་ལྷག་འཕྲོས་དེ་སྐྱབས་གནས་མཆོག་ལ་ག་རེ་ཡོད་རེད་ཟེར་ན། དེ་འདྲ་བྱས་ན། སྐྱབས་གནས་མཆོག་ལ་ཐེ་ཚོམ་རྒྱུ་ཡིན་ཕྱིར་ཟེར་ན་ད་རྟགས་རེད། དེ་ནས་ཆོས་ཅན་གྱི་ཁ་བསྐང་། ཉེས་དམིགས་ཆེ་ཟེར་ན་དེ་ནས་ཐལ་བ་རེད། ད་ཡིན་དུས་དེ་ནས་འདིར་བ་ཁ་སོ་རེད། ཡི་དམ་ཆོས་ཅན་ཁ་སྐོང་ནི་ཡི་དམ་དང་ཆོས་སྐྱོང་ཁྱད་པར་ཅན་ལ་འཇིག་རྟེན་རང་རྒྱུད་པར་འདོད་པ་ཁྱོད་ཆོས་ཅན་ཟེར་བས། ཉེས་དམིགས་ཆེ་སྟེ། ཁྱོད་ལ་སྡིག་པ་དང་ཉེས་དམིགས་ཤིན་ཏུ་ཆེན་པོ་ཡོད་པར་ཐལ་ཟེར་བ་ག་རེ་ཟེར་ན། འདོད་པ་ཆོས་ཅན། མ་རེད། ཆོས་འདི་ང་ཚོ་འདི་ཆོས་ཅན་དེ་རང་འགྲེལ་ཞུས་ན། དེ་ནས་ད་ལྟ་ཁ་བསྐང་ཡ་དེ་ཡི་དམ་དང་ཆོས་སྐྱོང་ཁྱད་པར་ཅན་ལ་འཇིག་རྟེན་རང་རྒྱུད་པར་བསམ་པ་ཆོས་ཅན་ཟེར་བ། ཉེས་དམིགས་ཆེ་སྟེ་ནམ་ཡང་སྡིག་པ་ཆེན་པོ་ཡོད་དོ་ནམ་ཡང་བརྗོད་མི་རུང་བ་ཡིན་པར་ཐལ། ཡང་ན་འདི་ཉེས་དམིགས་ཆེ་ཟེར་ན་ཉེས་དམིགས་ཤིན་ཏུ་ཆེན་པོ་ཡོད་པར་ཐལ་ཟེར་བ། ད་འདི་ནི་ཆོས་ཅན་དེ་གསལ་པོ་བཟོས་ནས་དཔེར་ན་འདིར་བ་ཡི་དམ་དང་ཆོས་སྐྱོང་ཁྱད་པར་ཅན་ལ་འཇིག་རྟེན་རང་རྒྱུད་པ་ཡིན་སོ་སྐྱེ་ཐ་མལ་ཡིན་བསམ་པ་ཆོས་ཅན། དེ་ནས་ཉེས་དམིགས་དེ་ལྟར་བསམ་ན་ཉེས་དམིགས་ཤིན་ཏུ་ཆེན་པོ་ཡོད་པར་ཐལ། ག་རེ་ཟེར་ན་སྐྱབས་གནས་མཆོག་ལ་ཐེ་ཚོམ་གྱི་རྒྱུ་ཡིན་ཕྱིར་ཏེ། དེ་ནས་ཡི་དམ་དང་སངས་རྒྱས་ལ་ཐེ་ཚོམ་གོང་ནས་གོང་དུ་མང་དུ་འཕེལ་བའི་རྒྱུ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ས་བཅད་གཉིས་ཕྱིན་པ་རེད། ད་ས་བཅད་གསུམ་པ་དེ་རེད། ས་བཅད་གསུམ་པ་དེ་རེད། གོང་དུ་དེ་ཕན་པའི་གདམས་ངག་ཟིན་པ་དེ་རེད། འདི་བཤད་པ་ལ་ཕྱོགས་སྔ་བརྗོད་ཕྱོགས་སྔ་མ་བརྗོད་དེ་འགལ་བ་ཕན་པའི་གདམས་ངག་དང་ད་ཕན་པའི་གདམས་ངག་བསྟན་དགོས་རེད། གསུམ་པ་ཕན་པའི་གདམས་ངག་བསྟན་པ་ནི། དེས་ན་ཕན་པའི་འདི་གལ་ཆེན་པོ་ཞེ་པོ་རེད། ང་ཚོ་ནམ་རྒྱུན་གདམས་ངག་དེ་ག་དུས་ཡིན་ན་ཡང་ད་མིའི་སྤྱི་ཚོགས་ནང་ལ་འཚོ་བ་སྐྱེལ་བའི་སྐབས་འདི་ཚོ་དྲན་དགོས་གལ་ཆེན་པོ་རེད། དེ་ནས་ད་ཉམས་ལེན་འདིའི་སྟེང་དུ་ཉམས་ལེན་ཡག་པོ་བྱེད་ཐུབ་ན་ཨ་ནི་འགྲོ་འདུག་བསྡད་གསུམ་ག་བ་ནས་ལས་སླ་པོ་ཡོང་གི་རེད། དེས་ན་ཕན་པའི་གདམས་ངག་ནི། ཉན་ཐོས་རང་དཀྱིལ་སྐུར་སྟོན་ལ། སངས་རྒྱས་བྱང་སེམས་སྤྲུལ་པ་དང་རང་རྒྱུད་པ་བཅས་རྣམ་གསུམ་ཡོད་ཟེར། དེས་ན་ཟེར་དུས་དེ་རེད་བ། དེ་ནས་ཡི་དམ་དང་ཆོས་སྐྱོང་ཁྱད་པར་ཅན་དེ་ཚོ་དེ་ནས་འཇིག་རྟེན་རང་རྒྱུད་པ་ཡིན་པར་བསམ་ན་ཉེས་དམིགས་ཤིན་ཏུ་ཆེན་པོ་ཡོད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་ཕྱོགས་སྔ་སྨྲ་བ་པོ་ཁྱོད་ལ་སྐུ་ཉིད་ཁོང་གིས་ཕན་པའི་གདམས་ངག་འདི་འདྲ་བཤད་ཀྱི་ཡིན་ཟེར་བ་རེད། ཉན་ཐོས་རང་དཀྱིལ་སྐུར་སྟོན་ལ་སྟེ། ཕར་ལྟ་ས་ལ་ཉན་ཐོས་ཀྱི་བཟོ་ལྟ་ཡོད་པ། ཕར་ལྟ་ས་ལ་རང་རྒྱལ་གྱི་བཟོ་ལྟ་ཡོད་མཁན་ཅིག་རང་གིས་མཐོང་བྱུང་ན། ད་བསམ་བློ་ག་འདྲ་བཏང་དགོས་རེད་ཟེར་དུས། ད་ལྟ་ངས་མཐོང་བཞིན་པའི་ཉན་ཐོས་ཀྱི་བཟོ་ལྟ་ཡོད་མཁན་གྱི་གང་ཟག་རང་རྒྱལ་གྱི་བཟོ་ལྟ་ཡོད་གང་ཟག་འདི་ཡང་ན་སངས་རྒྱས་ཀྱི་སྤྲུལ་པ་སངས་རྒྱས་ཡིན་གྱི་རེད། དོན་སངས་རྒྱས་ཡིན་གྱི་རེད། ཡང་ན་བྱང་སེམས་འཕགས་པའི་སྤྲུལ་པ་ཡིན་སྲིད་ཀྱི་རེད། ཡང་ན་ཉན་ཐོས་རང་རྒྱུད་པ། ཡང་ན་ཉན་ཐོས་ངོ་མ་རང་རྒྱལ་ངོ་མ་ཡིན་སྲིད་ཀྱི་རེད་ཟེར་ནས། དེ་འདྲ་རེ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 ་ལ་སངས་རྒྱས་དང་བྱང་ཆུབ་སངས་རྒྱས་དང་སངས་རྒྱས་ཀྱི་སྤྲུལ་པ་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དང་ཉན་རང་རང་རྒྱུད་པ་རྣམ་པ་གསུམ་གསུམ་ཡོད་རེད་ཟེར་གྱི་རེད། ད་ཡིན་དུས་ཕར་ལྟ་ས་ལ་ཉན་ཐོས་ཅིག་ང་ཚོ་མཇལ་སོང་ན། དེ་ནས་ལས་ཀ་ག་རེ་བྱས་པ་ཡིན་ན་བསམ་བློ་གཏོང་ཕྱོགས་འདི། ད་འདི་ངས་ཚོད་བཟུང་ཐུབ། གང་ཟག་ཉན་ཐོས་འདི་གང་ཟག་ག་འདྲ་ཅིག་ངས་ཚོད་བཟུང་ཐུབ་ཀྱི་མ་རེད། གཅིག་བྱས་ན་ད་ལྟ་ངས་མཐོང་བཞིན་ཉན་ཐོས་འདི་ཨ་ནི་སངས་རྒྱས་ཀྱི་སྤྲུལ་པ་ཡང་ཡིན་སྲིད་ཀྱི་རེད། གཅིག་བྱས་ན་ངས་མཐོང་བའི་ཉན་ཐོས་དེ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡང་ཡིན་སྲིད་ཀྱི་རེད། གཅིག་བྱས་ན་ངས་མཐོང་བའི་ཉན་ཐོས་དེ་ཉན་ཐོས་ངོ་མ་རང་ཡིན་གྱི་རེད་ཟེར། ཨ་ནི་གསུམ་བསམ་དགོས་རེད། ཨ་ནི་རང་རྒྱལ་ལ་དེ་རེད། ད་རང་རྒྱལ་དེ་མཇལ་དཀོན་པོ་རེད་དེ། རང་རྒྱལ་རིགས་ཅན་གྱི་གང་ཟག་དེ་མཇལ་སོང་ན། རང་གི་ད་ལྟ་མཇལ་བ་ཡིན་ན། དེ་ནས་འདི་དུས་གང་ལ་ད་ལྟ་ངས་མཇལ་བཞིན་པའི་རང་རྒྱལ་གྱི་བཟོ་ལྟ་ཡོད་མཁན་གྱི་གང་ཟག་འདི། ཡང་ན་ནི་སངས་རྒྱས་ཀྱི་སྤྲུལ་པ་ཡིན་གྱི་རེད། ཡང་ན་ནི་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གྱི་རེད། ཡང་ན་ནི་རང་རྒྱལ་རང་རྒྱུད་པ། རང་རྒྱལ་རང་རྒྱུད་པ་ཟེར་ན་ངོ་མ་རང་རྒྱལ་རང་ཡིན་གྱི་རེད་ཞེས་བསམ་དགོས་རེད། དེ་འདྲའི་གི་ཉན་ཐོས་དང་རང་རྒྱལ་གྱི་སྐུར་སྟོན་པ་དང་ཉན་ཐོས་དང་རང་རྒྱལ་གྱི་བཟོ་ལྟ་ཡོད་མཁན་དེ་ཚོ་ལ། རེ་རེ་ལ་ཡང་སངས་རྒྱས་ཀྱི་སྤྲུལ་པ། བྱང་ཆུབ་སེམས་དཔའི་སྤྲུལ་པ། ཉན་རང་རང་རྒྱུད་པ་དང་རྣམ་པ་གསུམ་གསུམ་ཡོད་རེད་ཟེར་བ། ད་དེས་མཚོན་ནས་ཨ་ནི་ཤེས་བྱ་ཐམས་ཅད་ལ་འགྲོ་རྒྱུ་རེད། དེ་བཞིན་ཚངས་པ་བརྒྱ་བྱིན་ལ་སོགས་པ་འཇིག་རྟེན་སྐྱེ་དགུ་མཐའ་དག་དང་། དཔེ་དེ་བཞིན་དུ། ཚངས་པ། བརྒྱ་བྱིན། ཁྱབ་འཇུག་དབང་ཕྱུག་ལ་སོགས་པ། འཇིག་རྟེན་སྐྱེ་དགུ་སྟེ། འཇིག་རྟེན་ན་ཆེ་བར་གྲགས་པའི་ལྷ་མཐའ་དག་ཚང་མ་ཡང་། ཡང་ན་རང་གིས་མཐོང་བྱུང་ན། ཡང་ན་སངས་རྒྱས་ཀྱི་སྤྲུལ་པ། ཡང་ན་བྱང་ཆུབ་སེམས་དཔའི་སྤྲུལ་པ། ཡང་ན་དེ་ནས་ག་སོར་ཚངས་པ་ཁོ་རང་ངོ་མ། བརྒྱ་བྱིན་འཁོར་ལོ་ངོ་རང་ལ་སོགས་ཡིན་གྱི་རེད་བསམ་དགོས་རེད། དེ་བསམ་དགོས། དེ་བསམ་དུས་དེ་ནས་གང་ཟག་དེ་ང་ཚོས་ཚོད་བཟུང་ཐུབ་ཀྱི་ཡོད་མ་རེད། ཚོད་བཟུང་མ་ཐུབ་དུས་གང་ཟག་དེ་དང་དཔག་པའི་ཨ་ནི་སྐྱོན་བརྗོད་དེ་ང་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། ག་ཚོད་སྔ་རྒོལ་གྱིས་དེ་ནས་ཁོ་སོ་སྐྱེ་ཐ་མལ་པ་རེད་ཟེར་ཐག་བཅད་བྱས་པ་རེད། དེ་འདྲའི་ཐག་བཅད་ཐུབ་ཀྱི་མ་རེད། འདི་ཡོད་རེད་ཟེར་བ་རེད། ཨ་ནི་དེ་ནང་བཞིན་དུར་ཁྲོད་བདག་པོ་ཤ་ཟའི་ཚོགས། འཇིག་རྟེན་ཆ་ལུགས་འདི་རྣམས་ཀྱང་སྟེ། ཆོས་སྐྱོང་དུར་ཁྲོད་བདག་པོའི་འཁོར་ཤ་ཟའི་ཚོགས་འབུམ་ཕྲག་དང་བཅས་པ་འཇིག་རྟེན་པའི་ཆ་ལུགས། འཇིག་རྟེན་པའི་བཟོ་ལྟ་ཡོད་མཁན། འཇིག་རྟེན་ཆ་ལུགས་འདི་རྣམས། འཇིག་རྟེན་པའི་བཟོ་ལྟ་ཡོད་མཁན་དེ་ཚོ་ལ་ཡང་སྔར་བཤད་པ་ནང་བཞིན་ད། ཡང་ན་སངས་རྒྱས་ཀྱི་སྤྲུལ་པ། ཡང་ན་བྱང་སེམས་འཕགས་པའི་སྤྲུལ་པ། ཡང་ན་ནི་ཤ་ཟ་ངོ་མ་རང་ཡིན་གྱི་རེད་སྙམ་དུ་བསམ་དགོས་རེད་ཟེར་བ་རེད། ད་དེའི་མཚོན་བྱེད་ནི། རི་བོང་སྟག་དང་སེང་གེ་སོགས། རིགས་དྲུག་འགྲོ་བའི་གཟུགས་དོན་ཀུན། སྔ་མ་བཞིན་དུ་རྣམ་གསུམ་ཡོད་ཟེར། དེ་ནང་བཞིན་ཨ་ནི་ད་རང་གི་རི་བོང་མཐོང་ན་ཡང་རེད། ཤིང་ནགས་ལ་སྟག་མཐོང་ན་རེད། སེང་གེ་མཐོང་ན་རེད། རི་དྭགས་མཐོང་ན་རེད། ཨ་ནི་ནམ་རྒྱུན་ནི་ཁྱི་ལ་དང་ཞི་མི་ལ་སོགས་པ་མཐོང་ན་ཡང་རེད། མདོར་ན། དེ་ནས་རིགས་དྲུག་འགྲོ་བའི་གཟུགས་སུ་སྟོན་པ་ཀུན། མདོར་ན་རིགས་དྲུག་གི་སེམས་ཅན་གྱི་བཟོ་ལྟ་རང་གིས་གང་མཐོང་སོང་བ་ཡིན་ན་ཚང་མ་སྔ་མ་བཞིན་དུ་ཡང་ན་སངས་རྒྱས་ཀྱི་སྤྲུལ་པ། ཡང་ན་བྱང་ཆུབ་སེམས་དཔའི་སྤྲུལ་པ། ཡང་ན་དེ་ནས་རི་བོང་རང་རྒྱུད་པ། སྟག་རང་རྒྱུད་པ། སེང་གེ་རང་རྒྱུད་པ་ལ་སོགས་པ་ཡིན་གྱི་རེད། བྱས་ཙང་སྔ་མ་བཞིན་དུ་རེ་རེ་ལ་ཡང་རྣམ་པ་གསུམ་གསུམ་ཡོད་རེད་ཟེར་བ་རེད། ད་དེ་བཞིན་འཁོར་འདས་ཀྱི་ཁ་སོ་དེ་འཁོར་བའི་ནང་གི་རྟེན། འཁོར་བ། བརྟེན་པ་སེམས་ཅན་དང་བཅས་པ་ཐམས་ཅད་དེ་འདྲ་རེད། དེ་ནི་རང་གི་ལུང་པ་ཅིག་སླེབས་སོང་ན་ཡུལ་ཅིག་སླེབས་པ་ཡིན་ནའི་རེད། ཨ་ནི་གང་ཟག་ཅིག་ཐུག་པ་ཡིན་ནའི་རེད། ཚང་མ་ཡང་ན་ནི་སངས་རྒྱས་ཀྱི་སྤྲུལ་པ། ཡང་ན་ནི་བྱང་ཆུབ་སེམས་དཔའི་སྤྲུལ་པ། ཡང་ན་ནི་གང་ཟག་ཁོ་རང་རང་ཡིན་གྱི་རེད་སྙམ་དུ་བསམ་དགོས་རེད། གོང་དུ་བཤད་པའི་དེ་འདྲ་བའི་རྣམ་དབྱེ། གོང་དུ་བཤད་པའི་དེ་འདྲ་བ་རེ་རེ་ལ་ཡང་རྣམ་དབྱེ་གསུམ་གསུམ་ཡོད་པ་དེ་ནི། མདོ་དང་རྒྱུད་ཀྱི་དགོངས་པ་ཡིན་པའི་ཕྱིར་ན། དེ་ནི་སངས་རྒྱས་ཀྱི་རྣམ་སྤྲུལ། སངས་རྒྱས་ཀྱི་སྤྲུལ་པ་མཐའ་ཡས་པ་ཡོད་པར་རང་གིས་ཤེས་པར་བྱ་དགོས་པ་ཡིན་ནོ་གསུངས། དེ་འདྲའི་ཤེས་སོང་ན། ཨ་ནི་ཕྱོགས་སྔ་སྨྲ་བ་པོ་གིས་ལབ་པ་ནང་བཞིན། དེ་ནི་ཞེས་མགོན་པོ་ཞེས་རང་རྒྱུད་པ་རེད་ཟེར་སྐད་ཆ་ཡང་ཡོང་གི་མ་རེད་ལ། པུ་ཏྲ་ལ་སོགས་པ་དེ་ཚོ་ཡང་འཇིག་རྟེན་རང་རྒྱུད་པ་རེད། སྐད་ཆ་དེ་འདྲས་ཡོང་གི་མ་རེད་ལ། ལྷ་མོ་འདོད་ཁམས་དབང་ཕྱུག་པ་དེའང་འཇིག་རྟེན་རང་རྒྱུད་པ་དེ་འདྲ་ཡོང་རེད་ཟེར་ནས་བསམ་བློ་དེ་འདྲ་འཁོར་གི་མ་རེད། དེ་འདྲས་སློབ་སྟོན་བྱེད་ཟེར་བ་རེད། འོ་ད་འདི་བར་དུ་རེད། འདི་དཔེ་གལ་ཆེན་པོ་རེད། ནམ་རྒྱུན་ནས་ང་རང་ཚོ་ནམ་རྒྱུན་ནས་འདི་ཚིག་འདི་བློ་ལ་ཡོད་ན་ཡག་པོ་ཡོད་རེད། ག་བ་ལ་ཕྱིན་པ་ན་ཚིག་འདི་བློ་ལ་ཡོད་སོང་བ་ཡིན་ན། དེ་ཚིག་འདི་བློ་ལ་འདོན་གྱིན་དོན་དག་བསམ་བློ་བཏང་ན། མི་གཅིག་ཐུག་ན། དེ་ལ་ལམ་སང་ཁོ་རང་ང་ཚོ་གི་སྐྱོན་བརྗོད་ཀྱི་བསམ་བློ་དེ་འཁོར་གྱི་མ་རེད། བསམ་བློ་གཅིག་བཏང་ཡ་ཡོད་རེད། འདི་ལ་གང་ཟག་གི་ཚོད་བཟུང་ཐུབ་ཀྱི་མ་རེད་སེམས་ནས། ད་ཁོས་ག་རེ་བྱེད་ཀྱི་འདུག་ན། འདི་གང་ཟག་ཚོད་བཟུང་མ་ཐུབ་དུས་སྐྱོན་བརྗོད་ཀྱི་དེ་རྫོགས་འགྲོ་གི་ཡོད། འདི་བློ་ལ་ངེས་པར་དུ་ངེས་དགོས་བྱེད་རེད། དེ་ནས་ད་གསུམ་པ་ལམ་དུ། གསུམ་པ་ཐུན་མོང་དུ་ལམ་ལ་འཁྲུལ་བ་དགག་པ་རེད། འཁྲུལ་བ་དགག་པ་རེད། དེ་ལ་ཕྱོགས་སྔ་མ་བརྗོད་དེ་དགག་པ་གཉིས། དང་པོ་ཕྱོགས་སྔ་མ་བརྗོད་པ་རེད། ལ་ལ་རྒྱུད་སྡེ་འོག་མ་ལ། དབང་ཤེས་མེད་པས་དེ་ལ་ནི། ལྟོས་པའི་རིམ་པ་གཉིས་མེད་ཀྱང་། རིམ་གཉིས་ངེས་པར་འདོད་དགོས་ཏེ། རྡོ་རྗེ་ཐེག་པའི་གཞུང་ཡིན་ཕྱིར། དེའང་སངས་རྒྱས་ཕྲིན་ལས་ལས། བཅོམ་ལྡན་ཁྱོད་ཀྱི་གསང་སྔགས་ལམ། རིམ་པ་གཉིས་སུ་བསྡུས་ཏེ་ནི། ཞེས་གསུངས་སྡོམ་གསུམ་ར་བའི་ལས། དབང་དང་རིམ་གཉིས་མི་ལྡན་པས། རྡོ་རྗེ་ཐེག་པའི་བསྟན་པ་མིན། ཞེས་གསུངས་པ་ཡི་ཕྱིར་ཞེས་ཟེར་བར་དུ། དེ་ནི་སྔ་རྒོལ་གྱི་འདོད་པ་བརྗོད་པ་རེད། མདོར་ན་འདི་ག་ལབ་པ་རེད་ཟེར་དུས་ཁོ་ན། དེ་ནི་རྒྱུད་སྡེ་འོག་མ་གསུམ་ལ་རིམ་གཉིས་ཡོད་ཁས་བླངས་པ་རེད། ད་མདོར་ན་བསྐྱེད་རིམ་དང་རྫོགས་རིམ་ཡོད་ཁས་བླངས་པ་རེད། འདི་ལ་ལ་ཟེར་འདི་ལབ་མཁན་དེ་ཀུན་མཁྱེན་དགའ་གདོང་པ་རེད། ཁོང་མཁས་པ་ཆེན་པོ་རེད། སྡོམ་གསུམ་ར་ཡི་ལ་འགྲེལ་པ་དྲུག་བརྩམས་པ་རེད། དཔེ་མཁས་ཆེན་སྐད་གྲགས་ཆེན་པོ་རེད་འདུག་ཁོང་གིས་གསུངས་ན། རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་དེ་ཚོ་ལ་ཡང་དེ་ནས་བསྐྱེད་རིམ་དང་རྫོགས་རིམ་ཡོད་རེད་བཤད་པ་རེད། ད་གཙོ་བོ་འདི་རེད། ད་འདི་བཤད་པ་རེད་བ། དེ་ནས་ད་དེ་དགག་གི་ཡོད་རེད། གཉིས་པ། དང་པོ་ཕྱོགས་སྔ་བརྗོད་པ་རེད། ཕྱོགས་སྔ་བརྗོད། བྱས་ཙང་ལ་ལ་དེ་ཀུན་མཁྱེན་དགའ་གདོང་པ་གིས་གསུངས་ན། རྒྱུད་སྡེ་འོག་མ། རྒྱུད་སྡེ་འོག་མ་དེ་བ། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད་དེ། རྒྱུད་སྡེ་འོག་མ་གསུམ་ལ། བུམ་དབང་། གསང་དབང་། ཤེར་དབང་། དབང་བཞི་པ། དེ་ལྟ་བུའི་དབང་བཞི་མེད་པ་རེད། མེད་པ་ཡིན་དུས། བུམ་དབང་ལ་སོགས་དབང་བཞི་ལ་ལྟོས་པའི་ རིམ་པ་གཉིས་པོ་བསྐྱེད་རིམ་དང་རྫོགས་རིམ་ཁོང་ཚོ་ལ་མེད་པ་ཡིན་ན་ཡང་། སྤྱིར་རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ། བསྐྱེད་རིམ་དང་རྫོགས་རིམ་སྟེ་རིམ་གཉིས་ངེས་པར་དུ་འདོད་དགོས་ཀྱི་རེད། རིམ་གཉིས་ངེས་པར་དུ་ཡོད་དགོས་ཀྱི་རེད་ཟེར། ག་རེ་ཟེར་ན། རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་དེ་ཚོ་ཡང་རྡོ་རྗེ་ཐེག་པའི་གཞུང་རེད་ཟེར་བ་རེད། ད་འདི་ཁོང་གི་རྩ་བའི་འདོད་འོག་གི་དེ་ཁོང་གི་དེ་ག་སོ་རེད། ཁྱབ་སྒྲུབ་རེད་བ། ཚིགས་བཅད་དེ་ཚོ་བྱས་ཙང་། རྒྱུད་སྡེ་ལ་ལ་སྟེ་ཀུན་མཁྱེན་དགའ་གདོང་པས་གསུངས་ན། རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རེད། འདི་གསུམ་པོ་ལ་བུམ་དབང་དང་གསང་དབང་དང་ཤེར་དབང་དང་དབང་བཞི་པ་སྟེ། དེ་འདྲའི་དབང་བཞི་པོ་མེད་པས། དབང་བཞི་པོ་དེ་ལ་ལྟོས་པའི་བསྐྱེད་རིམ་དང་རྫོགས་རིམ་ཟེར་གྱི་མེད་པ་ཡིན་ན་ཡང་། སྤྱིར་བཏང་ནི་རྒྱུད་སྡེ་འོག་མ་གསུམ་པོ་ལ་རིམ་གཉིས་ངེས་པར་དུ་འདོད་དགོས་ཀྱི་རེད། རིམ་གཉིས་ངེས་པར་དུ་ཡོད་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་ཡོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུད་སྡེ་འོག་མ་གསུམ་པོ་ཡང་རྡོ་རྗེ་ཐེག་པའི་གཞུང་རེད་ཟེར་བ་རེད། ད་དེ་ནི་ཁྱབ་པ་སྒྲུབ་དགོས་རེད་བ། ཨ་ནི་རྡོ་རྗེ་ཐེག་པ་ཡིན་ན་དབང་བཞི་ཡོད་པའི་དེ་ཡང་ཟེར་ན། དེ་ཡང་ཟེར་ན་ཁྱབ་པར་ཁྱབ་པ་རེད། ཁྱབ་ཞེས་པའི་དོན་དག་དེ་ཡང་སྟེ་རྡོ་རྗེ་ཐེག་པ་ཡིན་ན་དབང་བཞི་ཡོད་པའི། དབང་བཞི། རྡོ་རྗེ་ཐེག་པ་ཡིན་ན་རིམ་པ་གཉིས་ཡོད་པས་ཁྱབ་པ་རེད་ཟེར་བ་རེད། དེ་རེད་བ། དེ་ཡང་ཟེར་ན་རྡོ་རྗེ་ཐེག་པ་ཡིན་ན་དེ་ནི་རིམ་པ་གཉིས་ཡོད་པས་ཁྱབ་པ་ཡིན་ཏེ་ཟེར་བ་རེད། ཁྱབ་པ་ཡིན་ཏེ། དེ་ནས་ཆོས་རྗེ་སངས་རྒྱས་པཎྜི་ཏས་བརྩམས་པའི་སངས་རྒྱས་འཕྲིན་ཡིག་ལས། སངས་རྒྱས་འཕྲིན་ཞུ་རེད། ཡི་གེ་ཅན། སངས་རྒྱས་འཕྲིན་ཡིག་ལས་འདི་གསུངས་པར། བཅོམ་ལྡན་ཁྱོད་ཀྱི་གསང་སྔགས་རྣམས། བཅོམ་ལྡན་ཁྱོད་ཀྱི་ས་བྱས་པ་རེད། བཀའ་འདི་སྐྱེ་བོ་བཅོམ་ལྡན་ཁྱོད་ཀྱི་གསང་སྔགས་ལམ་སྟེ། རྡོ་རྗེ་ཐེག་པའི་ལམ་དེ་ཚོ་ཚང་མ། དེ་ནི་རིམ་པ་གཉིས་སུ་བསྡུས་ཏེ་བསྟན་ཞེས་གསུངས་པ་ཡིན་དུས། ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་དེ་ཚོ་རྡོ་རྗེ་ཐེག་པའི་ལམ་རེད། ཡིན་དུས་ད་འདི་ལ་རིམ་པ་གཉིས་བསྡུས་ནས་བཤད་དགོས་ཀྱི་ཡོད་རེད་ཅེས་གསུངས་པ་དང་། དེ་བཞིན་དུ་སྡོམ་གསུམ་ར་བའི་ལས། དབང་དང་རིམ་གཉིས་མི་ལྡན་པས་ཟེར། དབང་དང་རིམ་པ་གཉིས་མེད་པ་ཡིན་ན། རྡོ་རྗེ་ཐེག་པའི་བསྟན་པ་ཞིག་རྩ་ནས་མ་རེད་ཞེས་གསུངས་པ་ཡིན་དུས། དེ་ནི་རྒྱུད་སྡེ་འོག་མ་གསུམ་ལ། རྒྱུད་སྡེ་འོག་མ་གསུམ་པོ་རིམ་གཉིས་ཡིན། རྒྱུད་སྡེ་འོག་མ་གསུམ་པོ་དེ་རྡོ་རྗེ་ཐེག་པ་ཡིན་དུས། རིམ་གཉིས་ཡོད་པས་ཁྱབ་པ་ཡིན་ཞེས་གསུངས་པ་རེད། འོ་དེ་ཁྱབ་པ་ཡིན་གསུངས་པ་རེད་བ། ད་འདི་དགག་པ་རེད། ཁྱབ་པ་ཡིན་གསུངས། འདི་དགག་པ་ལ། དེ་ནས་མགོ་མཚུངས་རིགས་པས་དགག་པ། དངོས་པོའི་རིགས་པས་དགག་པ། སྒྲུབ་བྱེད་མ་གྲུབ་པར་བསྟན་པ་ཟེར། མགོ་མཚུངས་རིགས་པས་དགག་པ་ཟེར་ད་ལྟ་དང་པོ་བཤད་དེ། ཚུར་ལ་ལབ་པ་ནང་བཞིན་ཕར་ལ་དེ་འདྲ་ཅིག་ལབ་པའི་སྒོ་ནས། ཨ་ནི་ཆོས་ངག་གི་དམ་བཅའ་བཀག་པ་དེ་ལ་མགོ་མཚུངས་ཀྱི་རིགས་པས་དགག་པ་ཟེར་གྱི་རེད། དེ་ན་ནི་ད་ཚུར་ལབ་པ་ནས་ཕར་ལ་ལབ་ཀྱི་ཡོད་རེད། ཁོ་གིས་ག་རེ་ཟེར་ན། རྡོ་རྗེ་ཐེག་པ་ཡིན་ན་རིམ་གཉིས་ཡོད་པས་ཁྱབ་ཟེར་ལབ་པ་རེད། ད་གཅིག་པ་གཅིག་རྐྱང་རེད། དེ་ལ་འོ་ན་རྡོ་རྗེ་ཐེག་པ་ཡིན་ན་དབང་བཞི་ཡོད་པས་ཁྱབ་ཟེར་ན་དེ་ནི་ཁྱབ་པ་རེད་པས་ཟེར་བ་རེད། འདི་ཁྱབ་རེད་དེ། རྡོ་རྗེ་ཐེག་པ་ནི་དབང་བཞི་ཡོད་པས་ཁྱབ་པ་མེད་ན་ཨ་ནི་རྡོ་རྗེ་ཐེག་པ་ལ་རིམ་གཉིས་ཡོད་པས་ཁྱབ་པ་ཡོད་མ་རེད་ཟེར་སྒྲུབ་འགྲོ་གི་ཡོད་རེད། ད་གཉིས་པ་དེ་དགག་པ་ལ་མགོ་མཚུངས་ཀྱི་རིགས་པས་དགག་པ། དངོས་པོའི་རིགས་པས་དགག་པ། སྒྲུབ་བྱེད་མ་གྲུབ་པར་བསྟན་པ་གསུམ་ཡོད་པའི་དང་པོ་རེད། ད་དང་པོ་དེ་ནི་མགོ་མཚུངས་ཀྱི་རིགས་པས་དགག་པ། མགོ་མཚུངས་ཀྱི་རིགས་པས་དགག་པ་ཟེར་ན། ཚུར་ལ་ལབ་པ་ནང་བཞིན་ཅིག་ཕར་ལ་ལབ་པའི་སྒོ་ནས་ཨ་ནི་ཆོས་ངག་གི་འདོད་པ་བཀག་པ་ལ་མགོ་མཚུངས་ཀྱི་རིགས་པས་དགག་པ་ཟེར་བ་རེད། འོ་ན་རྒྱུད་སྡེ་འོག་མ་ལའང་དབང་བཞི་ཡོད་པ་ཉིད་འགྱུར་ཏེ། རྡོ་རྗེ་ཐེག་པའི་གཞུང་ཡིན་ཕྱིར། དེའང་བསྟན་བཅོས་འདི་ཉིད་ལས། རྡོ་རྗེ་ཐེག་པའི་ལམ་ཕྱིན་ནས་མྱུར་དུ་སངས་རྒྱས་རྣམས་སྨིན་གྲོལ་གཉིས་ལ་འབད་དགོས་པས་སྨིན་གྲོལ། སྨིན་བྱེད་དབང་བཞི་ཉིད་དང་ནི་ཞེས་གསུངས། གཞན་ཡང་དེ་ཉིད་ལས། གལ་ཏེ་གསང་སྔགས་སྒོམ་འདོད་ན་ནོར་བ་དབང་བཞི་ལོངས་ཞེས་སོགས་གསུངས་ཕྱིར་རོ་བར་དུ་ཕྱིན་པ་རེད། ད་འོ་ན་ཟེར་ན་ཧ་གོ། འོ་ན་ཟེར་ན་ཧ་གོ་སོང་ཟེར་བ་ར། ཁྱེད་རང་གིས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་པོ་དེ་རྡོ་རྗེ་ཐེག་པ་ཡིན་ཙང་རིམ་གཉིས་ཡོད་དགོས་ཟེར་ལབ་པ་རེད། དེ་ངས་ལབ་པ་ཧ་གོ་སོང་། དེ་འདྲ་ཡིན་ན་རྒྱུ་མཚན་མཚུངས་པ་ཡིན་དུས། རྒྱུད་སྡེ་འོག་མ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་པོ་ལ་ཡང་། ད་བུམ་དབང་། གསང་དབང་། ཤེར་དབང་། དབང་བཞི་པ་སྟེ་དབང་བཞི་པོ་ངེས་པར་དུ་ཡོད་དགོས་པ་ཁྱོད་ངེས་པར་དུ་ཡོད་དགོས་ཀྱི་རེད། ག་རེ་ཟེར་ན་རྒྱུད་སྡེ་འོག་མ་གསུམ་པོ་དེ་རྡོ་རྗེ་ཐེག་པའི་གཞུང་རེད་ཟེར་བ་རེད། དེ་ནི་ད་འདི་ནི་བ་ལ་ཁྱབ་སྒྲུབ་རེད། གཅིག་པ་ཅན་ཁྱབ་སྒྲུབ་དེ་ཡང་ཁྱབ་པ་རེད། རྡོ་རྗེ་ཐེག་པ་ན་དབང་བཞི་ཡོད་པས་ཁྱབ་པ་རེད་ཟེར། དབང་བཞི་ཡོད་པས་ཁྱབ་པ་རེད། ག་རེ་ཟེར་ན། བསྟན་བཅོས་སྡོམ་གསུམ་ར་བའི་འདི་ཉིད་ལས་རྡོ་རྗེ་ཐེག་པའི་ལམ་ཞུགས་ནས། ཨ་ནི། རྡོ་རྗེ་ཐེག་པའི་གི་ལམ་ལ་ཉམས་ལེན་ཆེད་དུ་རང་ཉིད་ཞུགས་ནས། མདོར་ན་རྡོ་རྗེ་ཐེག་པའི་ལམ་ཞུགས་ནས་ཏེ། སྔགས་ཀྱི་སྒོ་ནས། སྔགས་ཀྱི་སྒོ་ནས་ཞེས་པའི་དོན་དག་རེད། རྡོ་རྗེ་ཐེག་པའི་ལམ་ཞུགས་ནས་ཏེ། སྔགས་ཀྱི་སྒོ་ནས་རང་གི་དུས་མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་པ་ཡིན་ན། དེ་ནས་སྨིན་བྱེད་དབང་དང་གྲོལ་བྱེད་ལམ་གཉིས་ལ་འབད་དགོས། གྲོལ་བྱེད་ལམ་གཉིས་ལ་བརྩོན་འགྲུས་བྱེད་དགོས་རེད་ཟེར། དེའི་ནང་ནས་སྨིན་བྱེད་དབང་ཟེར་ན་དབང་བཞི་ལ་ཟེར་གྱི་རེད། བུམ་དབང་། གསང་དབང་། ཤེར་དབང་། དེ་ནས་དབང་བཞི་པ་བཞི་ལ་ཟེར་གྱི་རེད་ཅེས་གསུངས་པ་དང་། གཞན་ཡང་བསྟན་བཅོས་སྡོམ་གསུམ་རང་འདི་ཉིད་ལས། གལ་ཏེ་གསང་སྔགས་སྒོམ་འདོད་ན། གལ་སྲིད་གསང་སྔགས་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ན། བྱེད་འདོད་ཡོད་པ་ཡིན་ན། ནོར་བ་མེད་དབང་བཞི་ལོངས་ཟེར་ན། ནོར་འཁྲུལ་རྩ་ནས་མེད་པའི་དབང་བཞི་རང་གི་བླ་མའི་སྐུ་མདུན་བླ་མ་མཚན་ལྡན་ཀུན་ལོངས་ཞེས་གསུངས་པ་དང་མཚུངས། བསྐལ་པའི་བར་དུ་མཚུངས་པའི་ཕྱིར་རོ་ཟེར་བ་རེད། ད་དེ་རེད་ག་སོ་རེད། དེ་རེད་ཁོ་གི་ཚུལ་ཁོ་གི་དགའ་གདོང་པའི་ཚུལ་ལབ་ཡོང་དུས་གང་ན། བྱ་རྒྱུད་འོག་མ་གསུམ་ལ་ཆོས་ཅན། དེ་ནས་རིམ་གཉིས་ཡོད་པར་ཐལ། རྡོ་རྗེ་ཐེག་པའི་གཞུང་ཡིན་པའི་ཕྱིར། ཁྱབ་སྟེ། དེ་ནས་ཆོས་རྗེ་ས་པཎ་གྱི་སངས་རྒྱས་དྲན་ཞུ་དང་སྡོམ་གསུམ་རབ་དབྱེའི་ནང་དུ། དེ་ནས་རྡོ་རྗེ་ཐེག་པ་ཡིན་ན་རིམ་གཉིས་ཡོད་པར་གསུངས་པའི་ཕྱིར་ལབ་དགོས་རེད། ད་ཕར་ལ་དེ་ནང་བཞིན་རེད། འོ་ན། བྱ་རྒྱུད་རྣལ་འབྱོར་རྒྱུད་གསུམ་ལ་ཆོས་ཅན་ནི་དབང་བཞི་ངེས་པར་དུ་ཡོད་དགོས་པར་ཐལ། ཁོ་རྡོ་རྗེ་ཐེག་པ་ཡིན་པའི་ཕྱིར། ཁྱབ་སྟེ་སྡོམ་གསུམ་རབ་དབྱེ་ལས། དེ་ནས་རྡོ་རྗེ་ཐེག་པ་ཡིན་ན་དབང་བཞི་ཡོད་པས་ཁྱབ་ཅེས་གསུངས་པའི་ཕྱིར་ཟེར་འདི་བར་དུ་ཕྱིན་པ་རེད། འོ་ད་འདི་བར་དུ་མགོ་མཚུངས་ཀྱི་རིགས་པས་བཀག་པ་རེད། ད་དངོས་པོའི་རིགས་པས་དགག་པ་ཟེར་ཏེ་དངོས་པོའི་དེ་རིགས་པ་ངོ་མས་བཀག་རེད། འདི་མགོ་མཚུངས་དེ་རིགས་པ་ཏོག་ཙམ་སྐྱོ་དྲགས་རེད། ད་དངོས་པོའི་རིགས་པ་དགག་པ་ཟེར་རིགས་པ་ངོ་མས་དགག་པ་རེད། དངོས་པོའི་རིགས་པས་ཟེར་ན་རིགས་པ་ངོ་མ་གིས་སྔ་རྒོལ་གྱི་འདོད་པ་དེ་དགག་པ་ལ་དངོས་པོའི་རིགས་པས་དགག་པ་ཟེར་བ་དེ་བཤད་པ་ལ། དབང་བསྐུར་ལ་ནི་མ་ལྟོས། དབང་བསྐུར་བཞི་ལ་མ་ལྟོས་པའི་རིམ་གཉིས་དངོས་མེད་གཏམ་ཡིན་ཏེ། ས་བོན་འདེབས་ལ་མ་ལྟོས་པའི་མྱུ་གུ་སྔོན་པོ་ཇི་བཞིན་ནོ་ཟེར་འདི་རེད། དབང་བསྐུར་བཞི་ལ་མ་ལྟོས་པའི་ཟེར་ན། དབང་བསྐུར་བཞི་ལ་མ་ལྟོས་པའི་སྟེ། བུམ་དབང་། གསང་དབང་། ཤེར་དབང་། དེ་ནས་དབང་བཞི་པ་རྩ་ནས་མེད་བཞིན་དུ། རིམ་པ་གཉིས་པོ་ཡོད་ཟེར་བ་དེ་སྔོན་མེད་པའི་གཏམ། སྔོན་མ་བྱུང་བའི་གཏམ་གསར་པ་རེད་ཟེར་གོ་རེད། དེ་ནི་དེ་རེད། གང་ཡིན་ཟེར་ན། ས་བོན་འདེབས་ལ་མ་ལྟོས་པའི། ནས་ཀྱི་ས་བོན་རྩ་ནས་ཞིང་ལ་མ་བཏབ་ན། མ་བཏབ་བཞིན་དུ་མྱུ་གུ་སྔོན་པོ་ཅན་ཞིང་གི་སྟེང་དུ་ནས་ཀྱི་མྱུ་གུ་སྔོན་པོ་མཐོང་ཡ་འདུག་ལབ་པ་དང་གཅིག་པ་རེད་ཟེར་བ་རེད། ད་དབང་བསྐུར་བཞི་ལ་མ་ལྟོས་པའི་སྟེ། དབང་བཞི་རྩ་ནས། དབང་བཞི་རྩ་ནས་ཐོབ། དབང་བཞི་རྩ་ནས་མེད་བཞིན་དུ་རིམ་གཉིས། རིམ་པ་གཉིས་ཡོད་ཟེར་བ་དེ་ནི་སྔོན་མེད་པའི་གཏམ་གསར་པ་ཅིག་རེད་ཟེར་བ་རེད། དཔེར་ན་ས་བོན་འདེབས་ལ་མ་ལྟོས་པའི། དཔེར་ན་ཞིང་ལ་ནས་ཀྱི་ས་བོན་རྩ་ནས་མ་བཏབ་བཞིན་དུ། ནས་ཀྱི་མྱུ་གུ་སྔོན་པོ་བཞིན་ཞིང་གི་སྟེང་ནས་ཀྱི་སྔོན་པོ་བྱུང་འདུག་ཞེས་ཁས་ལེན་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་བཞག་པ་ཡིན་ན་ནི་འདི་རེད། དབང་བསྐུར་བཞི་ལ་མ་ལྟོས་པའི་རིམ་གཉིས་ཟེར་ཏེ་ཆོས་ཅན། སྔོན་མེད་གཏམ་ཟེར་ཏེ་ཐལ་བ། རྟགས་ཤུགས་ལ་ཤེས། རྟགས་ཤུགས་ལ་ཤེས། དེ་ནི་ས་བོན་འདེབས་ལ་དང་དཔེ་ཤེས་པ་རེད། བྱས་ཙང་དབང་བསྐུར་བཞི་ལ་མ་ལྟོས་པའི་རིམ་གཉིས་ཏེ། དབང་བཞི་རྩ་ནས་ཞུས་མ་མྱོང་ཞིང་། དབང་བཞི་རྩ་ནས་མེད་བཞིན་དུ་རིམ་གཉིས་ཡོད་ཟེར་བ་དེ་ཆོས་ཅན། སྔོན་མེད་གཏམ་སྟེ། དེ་ནི་སྔོན་འཇིག་རྟེན་ཁོ་ཚོ་མ་བྱུང་པའི་གཏམ་གསར་པ་གསར་རྐྱང་ཅིག་ཡིན་པར་ཐལ། ག་རེ་ཟེར་ན་རྒྱུ་སྔོན་དུ་མ་སོང་བར་འབྲས་བུ་འདོད་མཁན། འབྲས་བུ་ཡོད་ཟེར་བའི་གཏམ་ཡིན་པའི་ཕྱིར། དཔེར་ན། ས་བོན་འདེབས་ལ་མ་ལྟོས་པའི་སྟེ། དཔེར་ན། ཞིང་ལ་ནས་ཀྱི་ས་བོན་རྩ་ནས་མ་བཏབ་བཞིན་དུ་མྱུ་གུ་སྔོན་པོ་ཇི་བཞིན་ནོ་སྟེ། དེ་ནི་ཞིང་གི་སྟེང་དུ་ནས་ཀྱི་སྔོན་པོ་མངོན་སུམ་དུ་མཐོང་རྒྱུ་འདུག་ཞེས་ལབ་པ་དང་བསྐལ་པའི་བར་དུ་མཚུངས་པའི་ཕྱིར་ཟེར་བ་རེད། ད་དེ་རིགས་པ་ངོ་མས་དགག་པ་རེད། ད་དེ་ནས་སྒྲུབ་བྱེད་དགག་པ་རེད། སྒྲུབ་བྱེད་མ་གྲུབ་པར་བཤད་པ་རེད། སྒྲུབ་བྱེད་ག་རེ། རྒྱུད་སྡེ་འོག་མ་གསུམ་ལ་བྱ་རྒྱུད། རྒྱུད་སྡེ་འོག་མ་གསུམ་ལ་བསྐྱེད་རིམ་ཡོད་དེ་ལྷ་བསྒོམ་པ་ཡོད་པའི་ཕྱིར། རྒྱུད་སྡེ་འོག་མ་གསུམ་ལ་ཆོས་ཅན་ནི་རྫོགས་རིམ་ཡོད་པ་དེ་ལྷ་སྟོང་ཉིད་དུ་བསྒོམ་པ་ཡོད་པའི་ཕྱིར་ཟེར་ནས་སྒྲུབ་བྱེད་བཀོད་པ་རེད། སྒྲུབ་བྱེད་དེ་དེ་ནི་མཚན་ལྡན་མ་ཡིན་པ་རེད། མཚན་ལྡན་མ་ཡིན་དུས་ཁྱེད་རང་གི་དམ་བཅའ་ དེ་ནས་སྒྲུབ་མི་ཐུབ་པར་བསྟན་པ་ལ་སྒྲུབ་བྱེད་མ་གྲུབ་པར་བསྟན་པ། ད་སྒྲུབ་བྱེད་ག་རེ། དགའ་གདོང་པ་གིས་གསུངས་ན་བྱ་རྒྱུད་ལ་ཆོས་ཅན། བསྐྱེད་རིམ་ཡོད་དེ་ལྷ་བསྒོམ་པ་ཡོད་པའི་ཕྱིར་ཟེར་ན། བསྐྱེད་རིམ་ཡོད་པའི་སྒྲུབ་བྱེད་ལ་ལྷ་བསྒོམ་པ་དེ་བཤད་པ་རེད། དེ་ནས་རྒྱུད་སྡེ་འོག་མ་གསུམ་ལ་ཆོས་ཅན། རྫོགས་རིམ་ཡོད་དེ་ལྷ་སྟོང་ཉིད་དུ་བསྒོམ་པ་དེ་ཡོད་པའི་ཕྱིར་ཟེར་ན། ཨ་ནི་དེ་སྒྲུབ་བྱེད་དུ་བཀོད་པ་རེད། ད་དེའི་སྒྲུབ་བྱེད་དེ་ཚོ་གིས་མ་གྲུབ་ཟེར། འདིའི་སྒྲུབ་བྱེད་དེ་ཚོ་གིས་ཁྱབ་པ་འགྲོ་གི་མི་འདུག་ཟེར་བཤད་པ་རེད། སྒྲུབ་བྱེད་མ་གྲུབ། སྒྲུབ་བྱེད་དེ་གི་དཔེར་ན། བསྐྱེད་རིམ་ཡོད་པའི་སྒྲུབ་བྱེད་དེ། བསྐྱེད་རིམ་གྱི་དོན་དག་ཏུ་མ་གྲུབ། རྫོགས་རིམ་ཡོད་སྒྲུབ་བྱེད་དེ་རྫོགས་རིམ་གྱི་དོན་དག་ཏུ་མ་གྲུབ་པ་ལ་སྒྲུབ་བྱེད་མ་གྲུབ་པར་དེ་བཤད་པ། དེ་བསྟན་པ་ལ་བཤད་པ་ལ་བསྟན་པ་ཟེར་བ་རེད། བྱས་ཙང་གཉིས་པ་སྒྲུབ་བྱེད་མ་གྲུབ་པར་བསྟན་པ་ནི་ཟེར་བ་རེད། བློ་ཡི་རིམ་གྱིས་ལྷ་བསྐྱེད་ཙམ། བསྐྱེད་པའི་རིམ་པའི་དོན་མེད་དེ། བསྐྱེད་རིམ་སྦྱང་གཞི་སྦྱོང་བྱེད་གཉིས། སྦྱར་བ་ཉིད་ལ་གསུངས་ཕྱིར་རོ། མཚན་མེད་རྣལ་འབྱོར་བསྒོམ་པ་ཙམ། རྫོགས་པའི་རིམ་པའི་དོན་མེད་དེ། རྫོགས་རིམ་ལུས་ངག་ཡིད་གསུམ་ལས། རྫོགས་པ་ཉིད་ལ་གསུངས་ཕྱིར་རོ་བར་ཕྱིན་པ་རེད། ད་ཁོ་གིས་འདི་དགའ་གདོང་པས་གསུངས་ན། རྒྱུད་སྡེ་འོག་མ་གསུམ་ལ་བསྐྱེད་རིམ་ཡོད་དེ་ལྷ་བསྒོམ་པ་ཡོད་པའི་ཕྱིར། དེ་ནས་རྒྱུད་སྡེ་འོག་མ་གསུམ་ལ་ཆོས་ཅན། རྫོགས་རིམ་ཡོད་དེ་ལྷ་སྟོང་ཉིད་དུ་བསྒོམ་པ་ཡོད་པའི་ཕྱིར་ཟེར་གོ། འདི་གིས་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར། གང་ཡིན་ཟེར་ན། བློ་ཡི་རིམ་གྱིས་ལྷ་བསྐྱེད་ཙམ་སྟེ། སེམས་ཀྱིས་ལྷ་བསྒོམ་པ་ཙམ་ལ་བསྐྱེད་པའི་རིམ་པའི་དོན་མིན་ཏེ། བསྐྱེད་རིམ་ཟེར་གྱི་མ་རེད་ཟེར་བ་རེད། བློ་ཡི་རིམ་གྱིས་ལྷ་བསྐྱེད་ཙམ་སྟེ། སེམས་ཀྱིས་ལྷ་བསྒོམ་པ་ཙམ་ལ་བསྐྱེད་པའི་རིམ་པའི་དོན་མིན་ཏེ། བསྐྱེད་རིམ་ཟེར་གྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། འོ་ན་བསྐྱེད་རིམ་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། བསྐྱེད་རིམ་ཟེར་ན། དེ་ནས་སྦྱང་གཞི་སྦྱོང་བྱེད་གཉིས་སྦྱར་བ་ཉིད་ལ་སྟེ། སྦྱང་གཞི་སེམས་ཁོ་རང་སྦྱོང་བྱེད་ལྷར་བསྒོམ་པ་ལ་བསྐྱེད་རིམ་ཞེས་གསུངས་པ་རེད་ཟེར་བ་རེད། ད་འདི་ཁྱོད་རང་དེ་ལ་ཚང་གི་མེད་པ་ཡིན་དུས་ཁྱོད་རང་དེ། དེ་ནས་རྒྱུད་སྡེ་འོག་མ་གསུམ་ལ་བསྐྱེད་རིམ་ཡོད་པའི་སྒྲུབ་བྱེད་དུ་འགྲུབ་རུང་གི་མ་རེད་ཟེར་བ་རེད། སྦྱང་གཞི་སྦྱོང་བྱེད། སྦྱང་གཞི་སྦྱོང་བྱེད་གཉིས་སྦྱར་བ་ཟེར་ན། སྦྱང་གཞི་སེམས་ལྟ་བུ་ཁོ་རང་། སྦྱང་གཞི་དེ་ནས་མི་ལྟ་བུ་ཁོ་རང་། སྦྱང་གཞི་གཟུགས་ལྟ་བུ་ཁོ་རང་ཡི་དམ་གྱི་ལྷ་ལ་བསྒོམ་པ་རེད། བྱས་ཙང་སྦྱང་གཞི་སྦྱོང་བྱེད་སྦྱར་བ་ཉིད་ལ་སྟེ། སྦྱང་གཞི་སེམས་ལྟ་བུ་ཁོ་རང་སྦྱོང་བྱེད་ལྷ་ཀྱེ་རྡོ་རྗེར་བསྒོམ་པ་ལ་བསྐྱེད་རིམ་ཞེས་གསུངས་པ་རེད་ཟེར་བ་རེད། བྱས་ཙང་ཁྱོད་རང་གི་དོན་དག་དེ་མ་འགྲིག་པ་རེད་ཟེར་བ་རེད། ད་མཚན་མེད་རྣལ་འབྱོར་བསྒོམ་པ་ཙམ་ཟེར་ན། མཚན་མེད་རྣལ་འབྱོར་བསྒོམ་པ་ཙམ་སྟེ་ལྷ་སྟོང་ཉིད་དུ་བསྒོམ་པ་ཙམ་ལ་རྫོགས་པའི་རིམ་པའི་དོན་མིན། རྫོགས་རིམ་ཟེར་གྱི་མ་རེད་ཟེར་བ་རེད། མཚན་མེད་རྣལ་འབྱོར་བསྒོམ་པ་ཙམ་སྟེ་ལྷ་སྟོང་ཉིད་དུ་བསྒོམ་པ་ཙམ་ལ་རྫོགས་པའི་རིམ་པའི་དོན་མིན། དེ་ལ་རྫོགས་རིམ་ཟེར་གྱི་མ་རེད་ཟེར་བ་རེད། འོ་ན་རྫོགས་རིམ་ཟེར་ན་ག་འདྲ་ཅིག་རེད་ཟེར་ན། རྫོགས་རིམ་ཟེར་ན། ལུས་ངག་ཡིད་གསུམ་ནི་ཟེར། ལུས་ཕྲ་བ་རྩ། ངག་ཕྲ་བ་རླུང་། ཡིད་ཕྲ་བ་ཐིག་ལེ་གསུམ་རེད། གསུམ་པོ་དེ་རྫོགས་པ་སྟེ། སངས་རྒྱས་ཡེ་ཤེས་གཅིག་ཏུ་ངོ་ཤེས་པ་ལ་རྫོགས་རིམ་ཟེར་གྱི་རེད་ཟེར་བ་རེད། ད་རྫོགས་རིམ་ལུས་ངག་ཡིད་གསུམ་ནི་རྫོགས་པ་ཉིད་ལ་གསུངས་ཕྱིར་རོ་ཟེར། རྫོགས་རིམ་ཟེར་ན། ལུས་ཕྲ་བ་རྩ། ངག་ཕྲ་བ་རླུང་། ཡིད་ཕྲ་བ་ཐིག་ལེ་གསུམ་ནི་རྫོགས་པ་སྟེ། སངས་རྒྱས་ཀྱི་ཡེ་ཤེས་གཅིག་ཏུ་ངོ་ཤེས་པ་ལ་རྫོགས་རིམ་དུ་གསུངས་པ་རེད་ཟེར་བ་རེད། ད་རྫོགས་རིམ་ཟེར་ན་དེ་ནི། རྩ་རླུང་ཐིག་ལེ་གསུམ། སངས་རྒྱས་ཡེ་ཤེས་གཅིག་ཏུ་ངོ་ཤེས་པ་ལ་རྫོགས་རིམ་ཟེར་གྱི་རེད། དེ་ནས་བསྐྱེད་རིམ་ཟེར་ན། དེ་ནས་སྦྱང་གཞི་སེམས་ཁོ་རང་སྦྱོང་བྱེད་ཀྱེ་རྡོ་རྗེར་བསྒོམ་པ་ལ་ཟེར་གྱི་རེད། དེ་ཡིན་དུས་ཁྱོད་རང་གི་བསྐྱེད་རིམ་སྒྲུབ་བྱེད་དེའང་འགྲིག་མི་འདུག་རྫོགས་རིམ་སྒྲུབ་བྱེད་དེའང་འགྲིག་མི་འདུག་ཅེས་གསུངས་པ་རེད། ལགས་སོ།